ཁོང་སྲིད་ཚབ་རྣམ་པ་གཉིས་ཨ་ནི་གཙོ་བོ་རུ་དེ་དུས་སྲིད་ཚབ་བླ་མ་ག་རེ་ཟེར་བའི་བློ་བཟང་བཀྲ་ཤིས་དང་སྲིད་ཚབ་ཀླུ་ཁང་གཉིས་ཁོ་གཉིས་སྐྱབས་མགོན་རིན་པོ་ཆེ་གི་ད་ཕྱག་རོགས་རུ་ཞུ་མཁན་ལྟེ་བ་རུ་ཁོ་གཉིས་འདུག་ག་དེ་ནས་ཨ་ནི་བཀའ་ཤག་ནང་ད་མི་མང་པོ་ཡོད་རེད་པ། དེ་སྐབས་བཀའ་ཤག་ད་འདི་ནས་ངས་འདུག་བལྟས་དུས་ཧ་ལམ་སྐུ་ངོ་སྲིད་ཚབ་རྣམ་པ་གཉིས་མ་གཏོགས་གཞན་དག་ཚང་མ། ཨ་ནི་ཁྱད་མཚར་ཞེ་པོ་ཅིག་ཆགས་རེད་ཤག་ག་རེ་དེ་མི་དེ་དུས་མི་གང་ག་ལ་ཕོགས་རུ་བརྒྱབ་ནས་འདི་སྟེར་གི་འདུག་ག་ད་ཡན་རྒྱ་མིའི་སིལ་ཝར་ཌོ་ལར་དེ་ག་རེ་ཟེར་བས་རྒྱ་མིའི་དངུལ་དེ་ག་རེ་ད་ཡན་དེ་ཞེ་པོ་ཞིག་མི་གང་ག་ལ་ཨ་ནི་ཕོགས་བརྒྱབ་ནས་མི་ཚོ་གང་ག་བས་ད་རྒྱ་མི་བས་མཁས་པོ་ཞེ་པོ་བྱས་ཕོགས་ཞེ་པོ་ཞིག་བརྒྱབ་ཡིན་ན་མི་ཚོ་གང་ག་རྒྱ་མིའི་དངུལ་ལ་ག་རེ་མགོ་འཁོར་བྱས་དེ་ག་འདྲས་རུ་བྱས་པ་ཡིན་ན་བས་ཞེ་པོ་ཅིག་གནས་ཚུལ་བས་རྩ་ནས་བས་ག་རེ་ཟེར་བས་བརྟན་པོ་མེད་པ་ཅིག་ཞེ་པོ་ཆགས་བསྡད་ཤག་སྐུ་ངོ་སྲིད་ཚབ་རྣམ་པ་གཉིས་ཀྱིས་སྐུ་ངོ་སྲིད་ཚབ་རྣམ་པ་གཉིས་ཀྱིས་ག་རེ་ཟེར་ང་འདི་གསུང་གི། ད་ཁྱེད་རང་སྙན་སེང་ཞུ་དགོས་ཡ་དེ་གྱད་དེ་ང་གཉིས་ལ་ལབ་རེད། དེ་གྱད་དེ་གནས་ཚུལ་དེ་གྱད་དེ་ཁྱེད་རང་བསམ་འཆར་དང་གནས་ཚུལ་དེ་གྱད་གང་ག་ད་གསལ་ཐག་ཆོད་ཅིག་ང་གཉིས་ལ་ལབ་རེད། ང་གཉིས་ལ་ལབ་པ་ནང་བཞིན་སུ་གཅིག་མ་ཤོད་ལ། ད་དུ་བ་ཞེ་དྲག་གི་ཉེན་ཁ་ཡོད་རེད་ད། ང་ཚོ་ནང་ཁུལ་དེ་ཁྲ་ཁྲ་པ་ཁྲ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་འདྲ་ཡིན་པས་རྩ་བ་ཉིད་ནས་མ་ཤོད་ལ། ཁོང་རྣམ་པ་གཉིས་ཁོང་སྲིད་ཚབ་བླ་མ་དང་སྲིད་ཚབ་ཀླུ་ཁང་གཉིས་ང་འདི་འདྲ་ཞིག་བཀའ་མངགས་ཕེབས་ཀྱི། ད་ཞུ་དགོས་ས་ད་སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་ང་གཉིས་ལ་ལབ་ད་སུ་གཅིག་ལ་བཤད་རྒྱུ་ཡོད་མ་རེད་ད། དེ་བཤད་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ཨོ་དེ་འདྲས་བཀའ་ཕེབས་ཀྱི། བྱས་ཙང་འདི་འདྲ་ཡིན་མིན་ཙང་རྒྱ་མིས་ཨ་ནི་རྟག་པར་རེ་བཞིན་ཨ་ནི། དེ་སྲིད་ཀྱི་འདུག་ད་ང་རྟག་པར་རྒྱ་མི་རྩ་ལ་འགྲོ་གི་ཡོད། ཉི་མ་བདུན་གཅིག་ནང་ཐེངས་མ་གཅིག་ཁོང་ཚོ་ཁ་ལག་ཕར་ལས་བཏང་གི་ཡོད། ངས་ཁོང་ཚོ་ཚུར་ལས་རྒྱ་འདྲི་ཞུ་གི་ཡོད། ཨ་ནི་འདྲ་བྱས་བྱས་རྒྱ་མི་ཨེ་རྟག་པར་ཞིག་ང་ལབ་ཡ་ལ་དེ་སྲིད་ཀྱི་ཡོད་རེད། ད་ཁྱེད་རང་ལོག་པ་དེ་ཡག་པོ་ཞེ་དྲག་བྱུང་བ་རེད། ང་ཚོས་སྐྱབས་མགོན་ཏཱ་ལའི་བླ་མ་དང་ཁྱེད་རང་ལ་རྒྱབ་སྐྱོར་བྱས་ནས་ད་བོད་ནང་ལ་ཨེ་ནི་ལོག་སྤྱོད་པ་དེ་ག་དེ་བས་ཏག་ཏག་བཟོ་དགོས་རེད། དེ་འདྲ་བྱེད་དགོས། ཨོ་དེ་འདྲས་ང་ཟེར་གི། ཨ་ནི་དེ་གཅིག་ལ་དེ་འདྲས་གཅིག་ཟེར་གི། གཉིས་ལ་ཨ་ནི་དེ་ཟེར་གི་འདུག་ད་ལྟ་མི་མང་གི་ཨ་ནི་ག་རེ་ཟེར་རེད་པས་སྒྲིག་འཛུགས་དང་མི་མང་ང་ཚོར་ངོ་རྒོལ་བྱས་དེ་ག་དེ་ཨ་ནི་ཚང་མ་ཨ་ནི་འདི་བཟོས་པ་རེད། ཀླུ་ཁང་དང་ཨ་ནི་སྲིད་ཚབ་བླ་མ་བློ་བཟང་བཀྲ་ཤིས་གཉིས་བཟོས་པ་རེད། ཁོ་གཉིས་ནི་ཨ་མི་རི་ཀའི་སོ་པ་རེད། བཙན་རྒྱལ་རིང་ལུགས་སོ་པ་རེད། ཨོ་དེ་འདྲའི་ཤུགས་ཆེན་པོ་ཟེར་གི། ཨ་ནི་ལྟ་བ་རེ་ཞིག་ག་རེ་ཟེར་བས་དྲང་བསྡད་པ་ཡོད་རེད། ད་ག་ནང་བཞིན་རྒྱ་མི་དཔོན་རིགས་ཚོར་དེ་ཞུ་གི་ཡོད། རྩ་ནས་དེ་འདྲ་གནང་རྒྱུ་ཡོད་མ་རེད། ད་ཁོ་གཉིས་དེ་འདྲའི་རྩ་བ་ཉིད་ནས་མ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ད་བདེ་བ་སྡུག་བསྔལ་འདི་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། རྒྱ་དམག་ཕོན་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་བས་ད་དབུས་གཙང་ག་ས་ག་ལ་འབྱོར་བ་ཡིན་ན་བོད་ས་ལ་འབྱོར་བ་ཡིན་ན་ད་ཟ་ཆས་དེ་ཞེ་པོ་ཅིག་གོང་འཕར་ནས། མི་མང་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་རྒྱ་མི་དཔོན་རིགས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་དཔེར་ན། བོད་གཞུང་གི་སྔར་གྱི་ད་ལྟ་བར་དུ་ཐོབ་ཐང་རེད། རྒྱལ་བ་རིན་པོ་ཆེ་སྐུ་དབང་རེད། དེ་འདྲས་ཀྱི་ཐོག་ལ་ག་རེ་ཟེར་བས་བསྒྱུར་བཅོས་འགྲོ་གི་རེད། རྒྱ་མིས་ཐེ་ཇུས་བྱེད་ཀྱི་རེད་བསམ་ནས་བོད་མི་མང་གི་སེམས་ཁྲལ་ཆེ་ཤོས་དེ་རེད། བྱས་ཙང་ཉིན་རེ་ཡིན་མིན་ན་རྒྱ་མི་དམག་མི་མང་དྲགས་པའི་ཉེར་ལེན་གྱིས་ད་ལུང་པའི་ནང་པའི་སྤྱི་ཚོགས་ཀྱི་ཐོག་ལ་ཞེ་པོ་ཅིག་ག་རེ་ཟེར་བས་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཞེ་པོ་ཅིག་བྱས་དེ་འདྲས་ཀྱི་རེད་མ་གཏོགས། ཁོང་ཀླུ་ཁང་དང་ག་རེ་ཟེར་བློ་བཟང་བཀྲ་ཤིས་ནི་ཕྱི་རྒྱལ་རྒྱལ་ཁབ་ཀྱི་སོ་པ་བྱས་བྱས་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཀྱི་ཨ་ནི་ཁོ་གཉིས་ཁོག་པའི་ནང་ཚུད་བྱས་དེ་འདྲས་ཀྱི་ཨ་ནི་རྩོམ་བཞག་པའི་ལས་ཀ་རྩ་བ་ཉིད་ནས་མ་རེད་ད། བྱས་ཙང་དྲང་བསྡད་པའི་འབར་ལིན་བརྟན་སྲུང་ཅིག་མ་གནང་ན་ཁྱེད་རང་ཚོ་ཨ་ནི་ག་རེ་ཟེར་བའི་དངོས་གནས་དྲང་གནས་འབར་ལིན་བརྟན་སྲུང་ཅིག་མ་གནང་ན་ད་དེ་ལས་ཀ་དེ་དཔེ་ཐལ་ཆ་ཞེ་པོ་ཅིག་འགྲོ་གི་རེད་ད། ང་ཚོ་མ་རེད་ཟེར་ང་ཚོ་ཀླུ་ཁང་དང་བློ་བཟང་བཀྲ་ཤིས་དཔེ་ཟིན་གི་ཡིན་གཏུབ་གི་ཡིན་བསད་གི་ཡིན་དེ་འདྲ་ཞེ་དྲག་གསུང་གི་རྩ་ནས་དེ་འདྲ་གནང་རྒྱུ་ཡོད་མ་རེད། སོ་པ་གོང་པོ་རེད། དཔེར་ན། རྒྱ་མིས་འདི་ཟེར་གྱི་ཡོད་རེད་བ། ཁྱེད་རང་ཚོ་ལོ་མང་པོའི་རིང་ལ་ག་རེ་རེད་ཟེར་ན་ང་ཚོ་རྒྱ་བོད་མི་རིགས་འདི་སྤུན་ཟླ་མི་རིགས་ཡིན། བྱས་ཙང་སྤུན་ཟླ་མི་རིགས་ཡིན་ན་ཡིན་གཅིག་མིན་གཅིག་སྤུན་ཀྱག་རྒན་པ་འདི་སྤུན་ཀྱག་ཆུང་བ་འདི་སློབ་གསོ་བཏང་དགོས་ཀྱི་འདུག་སོ་པ་སྒོམ་ནས་སློབ་གསོ་བཏང་དགོས་ཀྱི་མ་གཏོགས་དེ་འདྲས་ཟིན་ཡག་དང་བསད་ཡག་བསད་ཡག་རེད། དེ་ཚོ་རྩ་བ་ཉིད་ནས་ནི་མ་འོས་པའི་ལས་ཀ་ཅིག་རེད། ནམ་ཡང་གནང་རྒྱུ་ཡོད་མ་རེད།